ལགས། ང་མོན་གྷོ་སམ་བྷོ་ཊ་གཏན་འཁེལ་སློབ་གྲྭ་གཞི་རིམ་འོག་མའི་སློབ་དགེ་བསྟན་འཛིན་མཁའ་ཁྱབ་ཡིན། དེ་རིང་ངས་སྒྲུང་ཅིག་བཤད་ཀྱི་ཡིན། ངའི་སྒྲུང་འདི་རྒྱ་གར་གྱི་དམངས་ཁྲོད་ཀྱི་སྒྲུང་ནས་བོད་སྐད་དུ་བསྒྱུར་བ་ཞིག་ཡིན། སྒྲུང་གི་མིང་ལ་རྫུ་འཕྲུལ་ལྡན་པའི་རྫ་མ། སྔོན་བོད་ཀྱི་ཡར་ཀླུང་གཙང་པོའི་ཉེ་འགྲམ་ལ་གྲོང་གསེབ་ཆུང་ཆུང་ཅིག་ཡོད། གྲོང་གསེབ་དེ་ཡི་ནང་ལ་ཕ་བསོད་ནམས་ཞེས་པ་ཞིང་པ་དབུལ་པོ་ཉམ་ཆུང་ལྡན་པ་ཞིག་ཡོད། ཁོ་རང་ཉིན་མཚན་མེད་པར་དཀའ་ལས་རྒྱག་ཐུབ་མཁན་གྱི་ཞིང་པ་ཞིག་རེད། ཉི་མ་གཅིག་ཕ་བསོད་ནམས་ཞིང་ཁ་ལ་ས་འདྲུ་བཞིན་པའི་སྐབས་སུ་ལ་སའི་ནང་ནས་རྫ་མ་ཞིག་རྙེད། རྫ་མ་དེ་ཡར་ལེན་བྱས་ཉེ་འགྲམ་གྱི་ཤིང་སྡོང་ཞིག་གི་འོག་ལ་བཞག་ཨ་ནི་ཕ་བསོད་ནམས་མུ་མཐུད་ནས་ལས་ཀ་བྱེད། གང་འཚམ་ཞིག་ནས་ཕ་བསོད་ནམས་ཐང་ཞེ་དྲག་ཆད། གྲོད་ཁོག་ཀྱང་ལྟོགས། ཨ་ནི་དེ་ནས་ཁོ་རང་ལྕང་མ་དེ་འཁྱེར་བྱས་ལྕང་མ་དེ་རྫ་མ་ནང་ལ་བཞག་རང་གི་ཁུག་མ་ནས་ཉིན་གུང་གི་ཁ་ལག་དེ་མར་བཏོན། ཁ་ལག་དེ་བཟས། ཆུ་ཚོད་ཕྱེད་ཀ་ཙམ་ངལ་གསོ་བརྒྱབ་ནས་བསྡད། དེ་ནས་ཡང་ལས་ཀ་བྱེད་དགོས་ར། ལས་ཀ་བྱེད་དགོས་དུས་སོ་སོའི་གི་ལྕང་མ་དེ་ལེན་ག་འགྲོ་དུས། ཧང་སང་རེད། ཕ་བསོད་ནམས་ཧང་སང་ད་ཆོད། ཡ། ངས་རྫ་མ་ནང་ལ་ལྕང་མ་གཅིག་མ་གཏོགས་བཞག་མེད། ད་ལྟ། ལྕང་མ་100་ཐམ་པ་ཆགས་ཤག་ག་འདྲས་ཆགས་པ་ཡིན་ན་བསམ། གཡས་གཡོན་ལ་སུ་འདུག་ལྟ། སུ་གཅིག་མཐོང་ཡ་ཡོད་མ་རེད། ཁོ་རང་གི་རྫ་མའི་ནང་གི་ལྕང་མ་ཆ་ཚང་མར་བཏོན། འདིའི་ནང་ལ་རྡེའུ་ཆུང་ཆུང་ཅིག་བླུགས། གང་འཚམ་ཅིག་ནས་ཨ་ནི་རྫ་མ་འདི་ཏག་ཏག་རྡེའུ་ཁེངས་འོང་དུས་ཕ་བསོད་ནམས་ཀྱིས་ཨོ་ད་འདི་རྫ་མ་འདི་རྫ་མ་དཀྱུས་མ་ཅིག་མ་ཡིན་པ་རྫུ་འཕྲུལ་ལྡན་པའི་རྫ་མ་ཅིག་ཡིན་པ་གཞི་ནས་ཧ་གོ། ཕ་བསོད་ནམས་ཀྱིས་ག་ཅི་རེད། རྫུ་འཕྲུལ་ལྡན་པའི་རྫ་མ་འདི་གཟབ་གཟབ་བྱས་ནས་སོ་སོའི་ནང་ལ་འཁྱེར་ཕྱིན་པ་རེད། ཉི་མ་དེ་ནས་བཟུང་ནས་ཕ་བསོད་ནམས་ཀྱིས་སོ་སོའི་ཉིན་རེའི་དགོས་མཁོ་ཟ་ཡ་འཐུང་ཡ་ལུས་ལ་གོན་ཡ་དེ་ཚོ་ཚང་མ་ཨ་ནི་རྫུ་འཕྲུལ་ལྡན་པའི་རྫ་མ་འདི་གི་བརྒྱུད་ནས་རག་གི་ཡོད་རེད། ཡིན་ན་ཡང་ཕ་བསོད་ནམས་ཀྱིས་འདོད་རྔམ་གྱི་དབང་གིས་རྫུ་འཕྲུལ་ལྡན་པའི་རྫ་མ་འདི་བེད་སྤྱོད་ལོག་པ་ནམ་ཡང་བྱས་ཡོད་མ་རེད། ཟླ་ཤས་རྗེས་ལ་ཕ་བསོད་ནམས་ག་རེ། འཚོ་བའི་གནས་སྟངས་ཡར་རྒྱས་ཞེ་དྲག་ཕྱིན་རེད། ཕུན་སུམ་ཚོགས་པ་བདེ་སྐྱིད་ལྡན་པ་བྱུང་དུས། སྟབས་མ་ལེགས་པ་ཞིག་ལ་ཕ་བསོད་ནམས་ཀྱི་གྲོང་པ་ཁྱིམ་མཚེས་ཅོ་དོན་གྲུབ་ཟེར་བ་འདི་དཔེ་མི་སྲིད་ཕྲག་དོག་ཚ་པོ་འགྲན་སེམས་ཆེན་པོ་ཡོད་དུས། ཕ་བསོད་ནམས་ཀྱི་འཚོ་བའི་གནས་སྟངས་ཡར་རྒྱས་ཕྱིན་པ་འདི་ག་འདྲས་ཕྱིན་པ་ཡིན་ན་བསམ་ནས་མཚན་མོ་གཅིག་ཁུ་སིམ་སིམ་ཕ་བསོད་ནམས་ཀྱི་ཁྱིམ་དུ་ལྟ་རུ་ཕྱིན་པ་རེད། སྐབས་དེ་དུས་ཕ་བསོད་ནམས་འོ་མ་ཐུར་མ་གང་རྫུ་འཕྲུལ་ལྡན་པའི་རྫ་མ་དེ་ནང་ལ་བླུགས། ཨ་ནི་གང་འཚམ་བྱས་ནས་རྫ་མ་ཏག་ཏག་འོ་མ་གིས་ཁེངས་པ་མཐོང་དུས་ཅོ་དོན་གྲུབ་ཀྱིས་ཨོ་ད་ཁོ་ཡར་རྒྱས་འགྲོ་ཡས་ཀྱི་རྐྱེན་འདི་རྫ་མ་འདི་ལ་ཐུག་ཤག་རྫ་མ་འདི་རྫུ་འཕྲུལ་ལྡན་པའི་རྫ་མ་ཅིག་རེད་ཤག་རྫ་མ་འདི་ང་ལ་བྱུང་བ་འདྲ་ཅིག་ཡིན་ན། ང་ཡང་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཆགས་ཀྱི་རེད། ང་ལ་འཚོ་བའི་གནས་སྟངས་དཀའ་ངལ་འཕྲད་ཀྱི་མ་རེད་བསམ་ནས་མཚན་མོ་དེ་ག་རང་ཕ་བསོད་ནམས་གཉིད་ཁུག་པ་དང་ཅོ་དོན་གྲུབ་ཀྱིས་རྫ་མ་འདི་བརྐུས་བྱས་སོ་སོའི་ནང་ལ་ཁྱེར་ཡོང་བ་རེད། ནང་དུ་སླེབས་མ་ཐག་ལམ་སང་ཅོ་དོན་གྲུབ་ཀྱིས་ག་ཅི་རེད། ལག་པ་བརྒྱུད་ནས་རྫ་མ་ནང་ལ་ག་རེ་འདུག་ལྟ། གང་ཡང་མེད་དུས་ཨ་ནི་ལག་པ་དེ་རང་འཇགས་མར་བཏོན། མར་བཏོན་འོང་དུས་ལག་པ་དེ་ལག་པ་གཅིག་རེད་པས་ལབ་ན་ལག་པ་གཅིག་མ་རེད། ལག་པ་ག་ཚོད་ཆགས་བསྡད་རེད། ལག་པ་100་ཐམ་པ་ཆགས་བསྡད་རེད། ལག་པ་100་ཐམ་པ་མཐོང་དུས་ཅོ་དོན་གྲུབ་ཅིག་ད་དེ་ག་རང་ཨ་ནི་ག་རེ། དྲན་མེད་དུ་བརྒྱལ། སང་ཉིན་ཞོགས་ཀས་སོ་སོ་ཁྱིམ་ནས་མར་ཐོན་འོང་དུས་སོ་སོ་ཁྱིམ་ནས་མར་ཐོན་འོང་དུས། ཁྲོམ་ལ་མར་ཐོན་འོང་དུས་ཨ་ནི་གཡས་གཡོན་གྱི་གྲོང་གསེབ་ཀྱི་མི་དེ་ཚོ་ཅོ་དོན་གྲུབ་ངོ་ཤེས་རེད་ལབ་ན་ངོ་ཤེས་ཡོད་མ་རེད། ཅོ་དོན་གྲུབ་ཀྱི་ལག་པ་100་ཐམ་པ་ཆགས་དུས་མི་ཚང་མ་ངོ་མ་ཤེས་བྱས་ད་ཁོ་གདོན་འདྲེ་མི་མ་ཡིན། གདོན་འདྲེ་བདུད་ཅིག་རེད་བསམ་ནས་ཨ་ནི་གཡས་གཡོན་གྱི་གྲོང་གསེབ་ཀྱི་མི་དེ་ཚོ་ཚང་མ་རྡོ་ལེན་རྒྱུག་པ་ལེན་དེ་རེད། ཁོ་ལ་དེ་རེད། གྲོང་གསེབ་ནས་ཕུད་བཞག་ཅོ་དོན་གྲུབ་སྐབས་དེ་དུས་འགྱོད་པ་ཞེ་དྲག་སྐྱེས་རེད། ང་རང་རང་གི་གྲོང་གསེབ་ཀྱི་མི་དེ་ཚོ་ང་ངོ་ཤེས་ཀྱི་མི་འདུག་ང་རང་སྐྱིད་པོ་བྱས་ནས་བསྡད་བསྡད་ཡོད། ངས་འདོད་རྔམ་དབང་གིས་མི་གཞན་གྱི་རྒྱུ་ནོར་ལོངས་སྤྱོད་རྐུ་མ་རྐུ་བ་དེ་ད་ང་དཔེ་མི་སྲིད་འགྱོད་པ་སྐྱེ་གི་འདུག་བསམ་ནས། མཐའ་མ་དེ་ལ་ཁོ་རང་ཨ་ནི་རང་སྲོག་རང་གིས་དོར་དགོས་བྱུང་བར་གནས་སྟངས་དེ་འདྲས་བྱུང་རེད། དེ་འདྲས་བྱས་ནས་ངའི་སྒྲུང་འདི་རྫོགས་པ་ཡིན། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་།